ད་ང་ཚོ་སོ་ལ་ཚོགས་པའི་ཚོགས་འགོད་པ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། འོ་ད་དེ་མཚམས་དེ་ནས་ང་རང་ཚོ་ད། འོ་ཆགས་མེད་བདེ་སྨོན་ཞེས་ད་ཡོངས་སུ་གྲགས་པ་གི་ད། འོ་ཆགས་མེད་བདེ་སྨོན་ཟེར་མི་དེ་གི་དངོས་གཞི་འདྲ་བོ་དེ་ཁྲིད་ཀ་དེ་ཆ་ཚང་མ་དེ་འོ་ད་ཁ་སང་སྔོན་ནས་ཞུ་གྲུབ་པ་འདྲ་བོ་དེ་འདྲ་ཡིན། འོ་ད་དེ་གི་དེ་ཆ་ལག་ཟེར་དགོས་མ་རེད་པས། ད་ཆོས་ཆ་ལག་དང་བཅས་པ་ཟེར་དུས་ཙང་ནས་དེ་གི་ཆ་ལག་ཆ་ཤས་དེ་མཁས་གྲུབ་ཀརྨ་ཆགས་མེད་ཁོང་རང་རང་གིས་ཡང་མཛད་བཞག་རྒྱུ་ཅིག་གི་ད་བདེ་སྨོན་འདི་གི་དམིགས་རིམ་འདྲ་བོ་ཅིག་ཡོད་མ་རེད། ད་ཉམས་སུ་ལེན་དངོས་གནས་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་བཞི་པོ་དེ་སྒྲུབ། འོ་གེགས་རྐྱེན་གཉིས་པོ་དེ་ཕར་བྲལ་བ་བྱེད་བསམ་པ་ཅིག་གི་ཉམས་ལེན་བྱས་ནས་བདེ་བ་ཅན་ལ་སྐྱེ་ཐུབ་ངེས་ཅན་ཅིག་གི་དེ་ནས་རྒྱུ་རྐྱེན་ཅིག་གི་ས་བོན་ཅིག་བཏབ་དགོས་བསམ་ན། དེ་ནས་ད་ཉམས་ལེན་བྱེད་སྟངས་ཨ་འདྲ་ཡིན་ཟེར་བའི་གི་ད་གཙོ་ཆེ་བ་དམིགས་རིམ་འདྲ་བོ་གཅིག་དང་། དེ་མ་ཟད་པའི་གི་དེ་ཟིན་བྲིས་ཅན་དུ་བསྙད་དེ་ཆགས་མེད་རིན་པོ་ཆེ་ཁོང་རང་རང་གིས་མཛད་བཞག་པ་ཅིག་ཡོད་རེད། ད་དེ་ནང་ཐམས་ཅད་ཆགས་མེད་བདེ་སྨོན་རང་གཅིག་མ་རེད་དེ། ད་ཆགས་མེད་བདེ་སྨོན་གྱི་ད་ཆ་ལག་རེད། འདི་ནང་ཆ་ལག་ཚང་མ་ཐམས་ཅད་དེ་ཅིག་ཤེས་རྟོགས་གོ་རྟོགས་བྱུང་སོང་ན། དེ་དོན་ག་རེ་གི་སྐོར་ཡིན་ན་ཡང་ཅིག་གསལ་པོ་རེད། ཆ་ཚང་མ་འདྲ་ཅིག་རེད་འགྲོ་ས་ཨེ་འགས་ཟེར་མི་འདྲ་གི་དོན་དག་དེ་འདྲ་རེད་བ། དེ་བྱེད་དུས། འོ་དེ་ནི་འདི་གི་དམིགས་རིམ་གྱི་སྐོར་དེ་མ་ཅིག་ཞུ། དེའི་རྗེས་སུ་དེ་ནས་ཡང་ཟིན་བྲིས་ཀྱི་སྐོར་དེ་བསྡུས་བསྡུས་ཤིག་མ་གོ་སླ་བོ་ཅིག་གི་ནང་ལ་མཚམས་བཤད་དགོས་ན། དེ་ཆགས་མེད་བདེ་སྨོན་ཆོས་ཆ་ལག་དང་བཅས་པ་ཆ་ཚང་བ་འདྲ་རེད་འགྲོ་ས་ཨེ་འགས་ཟེར་མི་འོ་དེ་འདྲ་རེད། འོ་ད་ཁ་སང་གོང་ནས་ཞུས་པ་ནང་གི་སྤྱིར་བཏང་གི་ཆགས་མེད་བདེ་སྨོན་ཟེར་བའི་དེ་མཛད་པ་པོ་དེ་སུ་རེད་ཟེར་ན། ད་མཁས་གྲུབ་ཀརྨ་ཆགས་མེད་རེད་ཟེར་རྒྱུ་དེ་ནི་ཁ་སང་སྔན་མ་སྔན་མ་ང་རང་ཚོ་གི་ཆགས་མེད་བདེ་སྨོན་འགོ་བཙུགས་པའི་གི་ཡར་སྔོན་ནས་བཟུང་སྟེ་མཛད་པ་པོ་གི་ངོ་སྤྲོད་བསྡུས་བསྡུས་ཅིག་ཐོག་ནས་ཡར་མར་ལ་ཞུས་ཟིན་པ་དེ་ག་རང་རེད། ཀརྨ་ཆགས་མེད་ཀྱིས་མཛད་པ་རེད་ཟེར་རྒྱུ། དེ་མཛད་ལུགས་མཛད་སྟངས་དེ་ག་འདྲ་མཛད་པ་རེད། ཀརྨ་ཆགས་མེད་ཁོང་རང་གིས་ཅིག་དྲན་ཚུལ་བསམ་ཚུལ་བྱས་ཏེ་ད་བློ་གསར་དྲན་ཟེར་མི་འདྲ་དང་། ཅིག་རང་སྣང་གང་ཤར་ཟེར་མི་འདྲ་ཞིག་ག་རུ་རང་རང་སོ་སོ་གིས་ཅིག་དྲན་ཡོང་ན་སྣང་བ་ཅིག་འཆར་དགོས་པ་དེ་གི་བློ་གསར་དྲན་སྲིད་པ་གསར་བཀོད་ཟེར་མི་སོགས་འདྲ་བྱས་ནས་ཅིག་ཁུངས་ལུང་རྒྱབ་ལྗོངས་ལ་སོགས་པ་གང་ཡང་སྔོན་ནས་མེད་པ་ཅན་ཅིག་ཁོ་རང་གསར་དྲན་བྱས་ནས་གསར་བཀོད་བྱེད་དགོས་ཀྱི་ཅིག་དེ་འདྲ་ཅིག་ཨེ་རེད་ཟེར་ན་དེ་རྩ་བ་ཉིད་ནས་མ་རེད། འདི་མཛད་ཟེར་རྒྱུ་ཅན་དེ་བོད་ཀྱི་ཚིགས་བཅད་དང་ཤོ་ལོ་ཀ་དང་བོད་ཀྱི་ཡི་གེ་སྐད་ཡིག་གཉིས་ཀྱི་ཐོག་ལ་མ་དེ་ནི་ཚུར་སྤུངས་རྒྱུ་རེད་མ་གཏོགས་གྱུར་པའི་ཚུར་གོ་སྒྲིག་གུང་སྒྲིག་འདྲ་པོ་བྱེད་དགོས་རྒྱུ་རེད་མ་གཏོགས་གྱུར་དོན་དག་འདི་ནི་གཙོ་ཆེ་བ་སངས་རྒྱས་ཤཱཀྱ་ཐུབ་པའི་གི་མདོ་དང་། དེ་རྒྱ་གར་འཕགས་པའི་ཡུལ་ན་ད་ཡོངས་སུ་གྲགས་པའི་གི་རྩོད་མེད་ཀྱི་མཁས་གྲུབ་ཆེན་པོ་གི་འཕགས་པ་ཀླུ་སྒྲུབ་དང་། དེ་ནི་ད་གསང་སྔགས་རྡོ་རྗེ་ཐེག་པའི་ཞལ་ལ་མ་སོང་ན་ཡི་དམ་ཀུན་ཏུ་བཟང་པོ་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་དེ་བདེ་བ་ཅན་གྱི་སྐོར་མང་པོ་ཐོན་བསྡད་པ་དེ་སོགས་ཐམས་ཅད་ཀྱི་ཁུངས་ཡོད་བསྡད་པ་དེ་ཡོད་ཟིན་པ་ཐམས་ཅད་ཀྱི་གནད་འགག་ཐམས་ཅད་དེ་ཚུར་བསྡུས་བསྡུས་བྱས། ཚུར་གུང་སྒྲིག་བྱས། ཚུར་གསལ་པོ་བྱས། མ་ཤེས་པ་ཐམས་ཅད་ཤེས་པ་དང་མ་གོ་བ་ཐམས་ཅད་གོ་བའི་ཆེད་དུ་དེ་གསལ་སྟོན་བྱེད་དགོས་རྒྱུ་དེ་འདྲ་རེད་མ་གཏོགས། གསར་རྩོམ་བྱེད་དགོས་རྒྱུ་ནི་རྩ་བ་དེ་མེད་པ་ཅིག་རེད་ཟེར་ནས་ཁ་སང་གོང་ནས་ཞུས་ཟིན་པ་འདྲ་པོ་རེད། ད་དེ་ནི་ཐམས་ཅད་ཡིན་ཚུལ་དུ་བྱས་པ་འདི་ནས་མར་དང་པོ་དམིགས་རིམ་ནང་ལ་མར་བསྟན་གྱི་འདུག་དུས་དེ་སོགས་ཐམས་ཅད་གསལ་པོ་ཤེས་རྟོགས་བྱུང་སོང་ན། དེ་གལ་ཆེན་པོ་ཅིག་རེད་གི་བསམ་པ་འདྲ་བོ་དེ་འདྲ་རེད་འདུག་བ། ད་དེ་བྱེད་དུས་ཙང་ནས་དེ་སོགས་ཐམས་ཅད་རྒྱས་བཤད་སྦྱོང་རིམ་མང་པོ་ཅིག་མི་དགོས་རྒྱུ་བྱེད། བདེ་སྨོན་འདོན་དུས་དམིགས་རིམ་གསལ་བ་བཞུགས་སོ་གསུངས། ད་ཆགས་མེད་རིན་པོ་ཆེ་གི་མིང་དེ་རེད། གལ་སྲིད་ཁྱེད་ཀྱིས་འདི་རང་ཉམས་ལེན་བྱེད་བསྡད་མི་དེ་འདྲའི་མང་པོ་ཡོད་རེད་འདུག་ང་ལ་ཐུག་མྱོང་མི་རྒན་ཁ་ཤས་ཅིག་དེ་འདི་རང་གི་ཆུང་ཆུང་གོང་ནས་ངག་འདོན་བྱས་ནས་བློ་ཐོག་ལ་སེམས་ནས་ཉི་མ་རེ་རེ་ལ་ཚར་100་རེ་ཚར་50་རེ་ཚར་རྩ་ནས་བཅད་མ་མྱོང་ཟེར་མི་ཅིག་ཚར་30་རེ་རྩ་ནས་བཅད་མ་མྱོང་ཟེར་མི་འདྲ། དུས་ད་ལྟ་བར་དུ་ལ་ཚར་འབུམ་ཕྲག་མང་པོ་འདོན་ཚར་ཡིན་ཟེར་མི་ཅིག་དེ་འདྲ་ར་རེ་རེ་ཐུག་མྱོང་གོ། ད་དེ་སོགས་ཐམས་ཅད་ད་ལྟ་ཚེ་འཕོས་ཚར་བ་ཅན་ཅིག་རེད་དེ། བདེ་བ་ཅན་གཞན་ལ་སླེབས་ཚར་བ་ལ་ད་ཐེ་ཚོམ་རྩ་ནས་མེད་པ་ཅན་ཅིག་རེད་བ། འོ་ད་དེ་ངས་དེ་འདྲའི་རེད། ད་ལ་འུ་ཅག་འདི་སོགས་འདི་རང་གི་ཉམས་ལེན་མ་གཏོགས་གཞན་དག་ཅིག་རྒྱ་ཆེན་པོ་ཅིག་མ་ཤེས་ན་ད་མི་དགོས། ད་དངོས་གནས་བཤད་ན་ད་ང་རང་ཚོ་གི་བདེ་བ་ཅན་གྱི་ཞིང་ཁམས་ཟེར་བ་དེ་དག་པའི་ཞིང་ཁམས་ལ་སྐྱེ་བ་ལེན་ས་བསམ་གྱིས་མི་ཁྱབ་པ་མཐའ་ཡས་པ་མུ་མེད་པ་ཅན་ཅིག་ཡོད་ནི་ཅན་པོ་རེད་དེ། དེ་ཡིན་ན་ཡང་ཆོས་སྐུའི་ཞིང་ཁམས་ལ་ནི་སངས་རྒྱས་ཁོ་ན་མ་གཏོགས་སྐྱེ་ཐུབ་ཀྱི་མ་རེད། ལོངས་སྐུའི་ཞིང་ཁམས་ལ་ནི་ལོངས་སྐུའི་ཞིང་ཁམས་གཞན་དག་དེ་སོགས་ཐམས་ཅད་ལ་ནི་ས་ཐོབ་པའི་གི་འཕགས་པ་མ་གཏོགས་ནི་སྐྱེ་བ་རྩ་ནས་ལེན་མི་ཐུབ་པ། ལོངས་སྐུའི་ཞལ་མཇལ་ཐུབ་ཀྱི་མ་རེད། གསུང་ཐོས་ཐུབ་ཀྱི་མ་རེད། དེ་མི་ཐུབ་དུས་ལོངས་སྐུ་གཅིག་བླ་མ་བསྟེན་པའི་གི་སློབ་མ་དངོས་སུ་བྱེད་ཐུབ་མ་རེད། དེ་ཐུབ་ས་གཅིག་པོ་དེ། དེ་བདེ་བ་ཅན་གྱི་ཞིང་ཁམས་གཅིག་པོ་རེད་ཟེར་རྒྱུ་འདྲ་བོ། དེ་བདེ་བ་ཅན་ལ་ཞིང་ཁམས་དེ་ལ་ད་སོ་སོ་སྐྱེ་བོའི་སྡིག་ཅན་གྱི་གང་ཟག་ཡིན་ན་ཡང་ད་མཐུན་རྐྱེན་དགེ་འདུན་གྱི་རྒྱུ་བཞི་དེ་ཚང་། གེགས་རྐྱེན་གྱི་གེགས་གཉིས་དེ་བྲལ་སོང་ན་དེ་བདེ་བ་ཅན་ལ་སྐྱེ་ཤག་ཤག་རེད། སྐྱེ་ཐུབ་ཀྱི་རེད་ཟེར་རྒྱུ་ཅན། འོ་དེ་སྐྱེས་ཚར་ནས་བཟུང་སྟེ་ཕྱིར་མི་ལྡོག་པའི་གི་དེ་ངེས་པ་ཡོད་རེད། འབྲས་བུ་ངེས་པ་ཅན་རེད་ཟེར་དུས་འབྲས་བུ་ད་ས་ཐོབ་ཀྱི་འཕགས་པ་ཐར་པ་དང་ཐམས་ཅད་མཁྱེན་པ་མ་གཏོགས་འགྲོ་ས་རྩ་ནས་ཡོད་མ་རེད། ཡང་བསྐྱར་མཐུར་ལྡོག་ནས་ཁམས་གསུམ་འཁོར་བ་སྐྱེ་བ་ལེན་གསུང་མཁན་གྱི་སྔར་ཡང་མ་སྲིད། ད་ལ་མི་སྲིད། མ་འོངས་པ་ལ་སྲིད་པར་མི་འགྱུར་བ་ཅིག་གི་ངེས་པ་ཅན་རེད་ཟེར་ནས། ད་རྒྱུ་མཚན་དེ་གཉིས་ཀྱི་སྒོ་ནས་དེ་ཆགས་མེད་རིན་པོ་ཆེ་གཅིག་པོ་མ་རེད། ད་ཅི་སངས་རྒྱས་ཐམས་ཅད་ཀྱི་བསྔགས་བརྗོད་བཞིན་དུ་སུ་ཞིང་ཁམས་ཞིང་བཀོད་དེ་འདྲ་ཅིག་ཡིན་ཚུལ་ང་རང་ཚོ་གི་མ་ནོར་བཞིན་དུ་འདོན་ནས་ད་ས་བཤད་སི་བཤད་མང་པོ་ཅིག་བྱས་ཚར་བ་ཅིག་དོན་དག་དེ་རེད། ཨེ་མ་རེད། འོ་དེ་རེད། དེ་ད་མཆོག་གི་སྤྲུལ་སྐུའི་ཞིང་ཁམས་དེ་ལ་པོ་ཏ་ལ་དང་ལྕང་ལོ་ཅན་རྔ་ཡབ་གླིང་དང་ཨོ་རྒྱན་ཡུལ་སྤྲུལ་སྐུའི་ཞིང་ཁམས་བྱེ་བ་བརྒྱ་ཕྲག་ཡོད་གསུངས་པ་རེད། དེ་ད་ཅི་སྤྲུལ་སྐུའི་ཞིང་ཁམས་ཅིག་བཤད་རྒྱུ་ཟེར་ཡ་དེ་སྤྱིར་བཏང་དལ་འབྱོར་18་ཚང་བའི་མི་ལུས་རིན་པོ་ཆེ་ཐོབ་ཟེར་བ་དང་ཁམས་གསུམ་འཁོར་བ་འདི་གི་ནང་ནས་བསམ་བཏང་ན་ཅིག་གོ་སྐབས་ཡོད་གི་ཡག་གི་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་འགྲོ་དགོས་བསམ་ན་ཡང་ད་རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་པ་ནང་བཞིན་གྱི་ལེགས་ན་ཐར་པའི་གྲུ་གཟིངས་ཡང་ལུས་འདི་ཡིན་གསུངས་རྒྱུ་ལྟ་བུ་དང་ངན་ན་འཁོར་བའི་གཏིང་རྡོ་ཡང་ལུས་འདི་ཡིན་གསུངས་པ་ནང་བཞིན་ཅན་དེ་ཡིན་དུས། དེ་ནི་ཡར་འགྲོ་བྱས་ནས་ཡར་འགྲོ་མཁན་གྱི་ཐར་པ་ཐམས་ཅད་མཁྱེན་པའི་སར་འགྲོ་བ་ཞེས་པ་ལ་དལ་འབྱོར་18་ཚང་བའི་མི་ལུས་རིན་པོ་ཆེ་དེ་ལ་བརྟེན་དགོས་ད་ཟེར། དེ་མེད་ན་ནི་འགྲོ་ཐབས་མེད་པའི་གི་རྟེན་གཅིག་རེད། འོ་མར་ཅིག་འགྲོ་དགོས་བསམ་ན་འཁོར་བ་གི་ངན་སོང་གཅིག་པོ་ཙམ་གྱིས་མ་ཟད་དམྱལ་བ་མནར་བའི་གི་དམྱལ་མནར་མེད་པའི་གི་གནས་སུ་འགྲོ་དགོས་བསམ་ན་ཡང་དེ་ལུས་རྟེན་འདིའི་སྟེང་ནས་མར་འགྲོ་བ་ཞེས་པའི་ཡར་འགྲོ་མར་འགྲོ་ཞེས་པའི་གི་གོ་སྐབས་དང་བེད་སྤྱོད་ཆེ་ཤོས་གོ་སྐབས་ཡོད་ཆེ་ཤོས་འདྲ་བོ་དེ། ད་རིགས་དྲུག་གི་ལྷ་དང་མི་ལ་སོགས་པ་ཟེར་བཤད་ཀྱི་ཡོད་རེད་དེ། དེ་གསུམ་གྱི་ནང་མཐོ་རིས་གསུམ་ངན་སོང་གསུམ་ལ་སོགས་པའི་ནང་ནས་ཀྱང་དེ་ལུས་ཁྱད་པར་ཅན་གྱི་མི་ལུས་ཆོས་ལྡན་གྱི་མི་ལུས་ཟེར་རྒྱུ་ཅན་འོ་ད་དེ་ཡིན་ད་ཟེར། དེ་ད་ཅི་མི་ལུས་ཆོས་ལྡན་ཟེར་ན་ཟེར་ན་ཡང་དེ་ཡིན་དག་གི་རིགས་དྲུག་དང་ཐ་མ་ངན་སོང་ལ་ལྟོས་བཞག་པ་ནི་ད་མཆོག་ཏུ་གྱུར་པ་ཅན་གྱི་ལུས་ཡིན་ཅི་ཡིན་སྨད་ཤོར་ས་ཅིག་རེད་དེ། ད་ཅི་ཡིན་སྨད་ཤོར་ཡག་བྱས་ན་ད་ཕ་ལྟ་ཚུར་ལྟ་བྱེད་དུ་རང་ཕ་ག་མི་ཚུར་བཞག་བྱས་ནས་རང་ལྟོས་དུ་མཛུབ་རང་ལ་གཏུག་དུ་རང་འདྲ་པོ་ཅིག་རེད། དེ་ལ་བཤད་ན་ཅི་ནི་གནས་མ་ངེས་པ་རེད། ཡུལ་མ་ངེས་པ་རེད། དུས་མ་ངེས་པ་རེད། ལས་མ་ངེས་པ་རེད། བསམ་པ་མ་ངེས་པ་རེད། སྤྱོད་པ་མ་ངེས་པ་རེད། དེ་འབྲས་བུ་མ་ངེས་པ་ཡིན་དུས་ཅི་ཅི་ཏག་ཏག་ཏན་ཏན་སུ་ག་གོ་ཅི་མེད་མི་ཅན་ཅིག་གི་དེ་འདྲའི་ཅིག་ཡིད་བརྟན་བྱེད་ས་དང་བཟུང་ས་སྐྱོང་ས་གི་བློ་རྩེ་གཏད་ས་འདྲ་པོ་ཅན་ཅིག་ད་འདི་དྲག་བསམ་པ་ཅིག་དེ་ད་དམ་པ་ཆོས་དང་རྒྱུ་དམ་པའི་ཆོས་དང་རྐྱེན་དགེ་བའི་བཤེས་གཉེན་གཉིས་གཅིག་པོ་ཅིག་མ་གཏོགས་ཆོས་པའི་གི་ད་ཅི། གར་ཟེར་དགོས་རེད། འཇིག་རྟེན་མི་ཡུལ་ཟེར་ན་འདྲ་དོ་ཅང་དེ། འོ་ད་སྤྲུལ་སྐུ་ཁྱི་ཁྱི་ཁང་སྤྲུལ་སྐུ་ཤཱཀྱ་ཐུབ་པ་ལྟ་བུའི་སྡུག་གི་ཁྱད་པར་ཅན་རེ་བཤད་བསྡད་པ་ཡིན་ན་ཡང་ག་ཅི་ཡིད་བརྟན་བྱེད་ས་ཟེར་མི་དེ་ལྟ་འདྲ་ཙམ་ཡང་མེད་པ་ཅིག་རང་ཉིད་རང་ལ་ཡིད་མི་ཆེས་པ་ཅན་གྱི་དེ་འདྲ་ཅིག་གི་གནས་ཅིག་རེད། སང་ཉིན་སྐྱེ་འགྱུར་སང་ཉིན་སྐྱེ་འགྱུར་ག་ལ་བཤད་ཚར་ཡོད་མེད། ཤི་སང་ཉིན་སུ་ཤེས་གསོན་ཡོད་དོ་ཤི་ཡོད་མེད། ཤི་གསོན་ཅི་རེད་ཡོད་ཧ་མ་གོ། གསོན་པོ་གི་མི་ལུས་འཚོ་ནས་བསྡད་ཡོད་དོ་ཤི་བ་བར་དོ་ལ་གྱུར་ཚར་ཡོད་མེད་ཧ་མ་གོ་བ། ཤི་ནས་བཟུང་དེ་ལ་ཡར་འགྲོ་གི་ཡོད་མར་འགྲོ་གི་ག་གོ་ཅི་ཅི་བཟུང་ས་སྐྱོང་ས་ར་མེད་བསྡད་པ་ཅན་གྱི། འོ་དེ་འདྲའི་གི་གནས་སྟངས་འདྲ་བོ་ཅན་གྱི་ཕྱོགས་བཅས་ནས་དེ་འདྲ་མང་ཆེ་ཨེ་མི་རེད། ད་ཅི་ཤེས་མཁན་ཅིག་ཤེས་ནས་ལུས་ཤེས་དཔལ་སྤྲུལ་རིན་པོ་ཆེས་གསུངས་པ་ནང་གི་སྔ་མ་ཅི་བྱས་ད་ལྟའི་གི་ལུས་ལ་ལྟོས་ཟེར། ཕྱི་མ་གར་འགྲོ་ད་ལྟའི་ལས་ལ་ལྟོས་གསུངས་བཞག་པ་ནང་བཞིན་ཡིན་དུས། ད་ལྟའི་གི་ལུས་འདི་ལ་བདེ་སྐྱིད་དང་ལྡན་པ་ཅན་གྱི་རེད་དོ། སྡུག་བསྔལ་ཁོ་ན་གི་མི་ཚེ་གི་འདའ་འདུག་མཁན་གྱི་རེད་འདུག་དེ་ལ་ལྟོས་དོ་གསུངས། བདེ་སྡུག་གཉིས་ཀྱི་ད་ལྟའི་ལུས་འདི་ལ་ལྟོས་དོ། བདེ་བ་དང་ལྡན་མཁན་རེད་འགྱོ་ན་སྐྱེ་བ་སྔ་མ་གི་ཁྱེད་རང་རང་གི་རང་ལ་དེ་ནས་ཀྱི་བདེ་བའི་གི་རྒྱུ་གི་ས་བོན་བཏབ་ཚར་བའི་གི་ཅན་ཡིན་པ་བརྒྱ་ཆ་100་ཐག་ཆོད་པ་རེད། སྔ་མའི་ས་བོན་མ་བཏབ་ན་ད་ལྟའི་བདེ་སྐྱིད་ཀྱི་འབྲས་བུ་བཤད་ཐབས་རྩ་ནས་མེད་པ་ཡིན་པའི་རྒྱུ་མཚན་གྱི་སྒོ་ནས་རྗེས་སུ་དཔག་ཐུབ་པ་ཅན་གྱི་རེད་གསུངས་རྒྱུ། འོ་ད་དེ་གི་སྡུག་བསྔལ་སྣ་ཚོགས་ཀྱི་སྟེང་དུ་མི་ཚེ་རྫོགས་འདུག་མི་ཅན་གྱི་ལས་ངན་པ་ཅིག་རེད་འདུག་མཁན་ན། འོ་ད་ཁྱོད་ཀྱི་སྐྱེ་བ་སྔ་མ་ནས་སྡུག་སྡིག་པ་མི་དགེ་བ་བཅུ་མཚམས་མེད་པ་ལྔ་ལ་སོགས་པའི་སྡུག་སྡིག་པའི་ས་བོན་ཀྱོག་ཀྱོག་བསྟན་འདུག་མི་ཅིག་ཡིན་རྒྱུ་ལ་ཐག་ཙམ་དེ་ད་ཐེ་ཚོམ་རྩ་ནས་མེད་པ་ཐག་ཐེ་ཚོམ་ཆོད་པ་རེད། དེ་ཡིན་སྟབས་པའི་རྒྱུ་མཚན་ལ་བརྟེན་ནས་ད་དེ་གི་འབྲས་བུ་སྡུག་བསྔལ་དེ་ཤེས་སོང་རྒྱུ་ཨེ་མི་ཅན་རེད། འོ་ད་མ་འོངས་པ་ལ་གང་ལ་འགྲོ་ས་འགེལ་བ་ད་དེ་གི་དེ་ནི་ག་ལས་བྱེད་སྟངས་དང་ལས་ས་བོན་ག་རེ་གཏད་ཀྱི་འདུག་དེ་ལ་ལྟོས་དང་ཐག་མི་ཆོད་ཀྱི་ཅི་ཡོད་ནི་མ་རེད་གསུངས་པ་དེ་རེད། འོ་ད་དེ་གི་ཆོས་དགེ་བའི་གི་ཅི་ས་བོན་རྐྱང་རྐྱང་གཏད་ཀྱི་འདུག་ན་མ་འོངས་པ་ན་ཅི་ཤི་ནས་བར་དོ་དང་སྐྱེ་བ་ཕྱི་མ་ལ་སོགས་པ་ཐམས་ཅད་བདེ་བ་ནས་བདེ་བའི་ས་ལ་འགྲོ་རྒྱུ་གི། བདེ་བ་དང་བདེ་བའི་བདེ་བ་ལྡན་པའི་གི་དེ་ནི་ལུས་རྟེན་གྱི་འབྲས་བུ་ཅིག་བཤད་རྒྱུ་ཡོད་པ་བརྒྱ་ཆ་100་རེད། ག་རེ་ཟེར་ན་བདེ་བའི་གི་རྒྱུ་ཡི་ས་བོན་ད་ལྟ་བཏབ་ཟིན་པ་ཨེ་མི་རེད། དེ་མགོ་ནས་ཐག་ཆོད་འདུག་རྒྱུ་ཅིག་དེ་རེད། འོ་ད་ད་ལྟ་དེ་དུ་སྐྱེས་པ་རེད། མི་དགེ་བཅུ་མཚམས་མེད་ལྔ་ཁོ་ན་གི་དུས་ད་ལྟ་ཉི་མ་དེ་རིང་ཐུག་གི་བར་དུ་ལ་སྡིག་པ་མི་དགེ་བའི་ས་བོན་རྐྱང་རྐྱང་གཏད་ལྡན་གྱི་མི་ཅིག་རེད་དེ་ཡོད་ན། མ་འོངས་པ་ན་ཁྱོད་ལ་བདེ་བའི་གོ་སྐབས་ཏིལ་འབྲུ་ཙམ་ཡང་མི་འབྱུང་རྒྱུ་གི་ཐག་དེ་འཁྲིས་སུ་ཆོད་རྒྱུ་ཅན་འོ་དེ་འདྲ་རེད། ད་ལྟ་གི་སྡུག་བསྔལ་གྱི་རྒྱུ་ཐམས་ཅད་དེ་ཚང་རྒྱུ་ཐམས་ཅད་ཀྱི་ས་བོན་བཏབ་བསྡད་ན་མ་འོངས་པའི་འབྲས་བུ་དེ་སྡུག་བསྔལ་མ་གཏོགས་བཤད་རྒྱུ་མེད་པ་དེ་རྒྱུ་འབྲས་ཆོས་ཉིད་ཀྱི་བསླུ་བ་མེད་པའི་དེ་གནད་འགག་འདྲ་བོ་འོ་དེ་སོགས་ཐམས་ཅད་རེད། དེ་ད་ཤེས་མཁན་ཤེས་མཁན་བལྟས་ན་དེ་འདྲ་ཅིག་རེད། མི་ཤེས་མི་ཤེས་ནང་མང་ཆེ་བ་ཅིག་གིས་ནི་ད་ཅི། སང་ཉིན་ཅི་འགྱུར་ཆ་མེད་ཀྱི་འོ་གནས་དེ་འདྲའི་ཅིག་རེད་མ་གཏོགས་ཆོས་པའི་ཡིད་བརྟན་བྱེད་ས་ང་ཚོ་ཞིང་ཁམས་འདིར་མཆོག་གི་སྤྲུལ་སྐུ་ཤཱཀྱ་ཐུབ་པའི་གདུལ་ཞིང་ཡིན། མཆོག་གི་སྤྲུལ་སྐུ་ཤཱཀྱ་ཐུབ་པའི་ཆོས་དང་འཕྲད་རྒྱུ་ཡིན། ཆོས་ཉམས་སུ་ལེན་པ་པོ་ཡིན། དྲིན་ཆེ་ས་མཐོ་ས་ནས་མཐོ་སྐད་བཤད་ཆོག་གི་རེད་དེ། ད་ཅི་མགོ་མཐོ་ས་ལ་བཏགས་ན་སྐད་དམའ་ས་ནས་བཤད་ཟེར་བའི་གི་དཔེ་ལྟར་དུ་གང་འགྲོ་ཅི་འགྱུར་ཆ་མེད་ཀྱི་གནད་འགག་དེ་ཚོ་ཐམས་ཅད་ལ་ད་སྡུག་སྡུག་རྒྱ་མཚན་བ་དན་སོང་ཡ་ལ་ཡོད་ལ་མི་སྲིད་དེ་སྔས་ཟེར་རྒྱུ་རེད། ད་ལ་ད་ཟེར་འགྲོ་རྒྱུ་འདྲ་མ་གཏོགས་ཁྱེད་ཡིད་བརྟན་ཅི་ཅི་ཨེ་འདུག་སོང་སོང་འདྲ་པོ་དེ་འདྲ་ཅིག་རེད། དེ་ཚོ་ཐམས་ཅད་གང་ལ་བསམ་བློ་གཏོང་དགོས་པ་ཡིན་ན། ད་ངོ་མ་ཅན་གྱི་ཅིག་ད་བདེ་བ་ཅན་གྱི་ཞིང་ཁམས་འདྲ་པོ་ཅིག་ཡ་རེ་རེ་བ་ཅིག་རང་གི་རང་ལ་སྙིང་རྗེ་ཅིག་རང་གི་རང་ལ་ཤ་ཚ་ཅིག་རང་གི་རང་ལ་ཤ་འཁོན་ཅིག་རང་གི་རང་ལ་ཅིག་ལྷག་བསམ་འདྲ་ཅིག་ཡོད། བདེ་བ་དེ་འདོད་སྡུག་བསྔལ་ཅིག་མི་འདོད་པའི་གི་གང་ཟག་ཅིག་ཡིན་ན་དུད་འགྲོ་ལས་དེ་ཚོ་གི་ཁྱད་པར་འཕགས་མཁན་ཅིག་ཡིན་ནས་བཟུང་དེ་ལ་ཡ་རེ་ཅིག་བདེ་བ་ཅན་ལ་ཨེ་ཙི་བསམ་རྒྱུ་གི་ཀུན་སློང་རྣམ་པ་དེ་དག་པ་དེ་ཁུར་རྒྱུ་འདྲ་པོ་དང་། དེ་ནང་གི་ཅིག་བདེ་བ་ཅན་ལ་སྐྱེ་བའི་རྒྱུ་དགེ་ལ་སོགས་པ་གི་ཆོས་དགེ་བའི་གི་ས་བོན་དེ་ཅི་ཐེག་བྱས་ནས་བདེ་བ་ཅན་ལ་སྐྱེ་བའི་ཆེད་དུ་ལ་དགེ་བའི་ས་བོན་ཅི་ཐེག་བྱེད་རྒྱུ་འདྲ་བོ། དེ་ཚར་བ་དང་ཟིན་པའི་གི་དུས་སུ་ཡིན་ན་དགེ་བ་མ་ནི་རྐང་གཅིག་མ་གཏོགས་བསྔོ་རྒྱུ་མེད་ན་ཅིག་བདེ་བ་ཅན་ལ་ཡར་བཙལ་བའི་གི་དོན་དུ་ལ་དེ་བསྔོ་བ་དང་སྨོན་ལམ་གྱི་རྒྱས་ཀྱིས་བཏབ་བསྡད་པ་ཡིན་ན། དེ་བདེ་བ་ཅན་ལ་སྐྱེ་བ་ལ་ལས་སླ་བ་ཅན་གྱི་སྐྱེ་ཚར་ནས་བཟུང་དེ་ལ་དེ་རང་གི་རང་གི་བོད་ཤ་ཤ་འདྲ་བོ་ལ་སེམས་ནད་དང་སེམས་ཁྲལ་རྩ་ནས་མི་དགོས་པ་ཅན་གྱི་གི་དེ་ཡིད་བརྟན་ཐུབ་པ་ཅན་གནས་དེ་འདྲའི་ཡིན་ཚུལ་སོགས་དེ་བསྟན་གང་བ་དེའི་ཐོག་ནས་འོ་ས་བཤད་ར་དོ་རིམ་པ་ཅིག་བཤད་ཚར་བ་དེ་རེད། ད་དེ་ཡིན་ཚུལ་དེ་ཆགས་མེད་རིན་པོ་ཆེ་རང་གི་བློ་གསར་དྲན་སྲིད་པ་གསར་བཀོད་བྱེད་དགོས་རྒྱུ་ཅི་མ་རེད། དེ་ག་ནས་ཁོང་ག་ནས་ཅེས་བླངས་འདུག་མཛད་ལུགས་མཛད་སྟངས་འདྲ་པོ་དེ་མཛད་དགོས་པའི་གི་དམིགས་ཡུལ་དང་པོ་ག་འདྲ་བྱས་ནས་ཁོང་གི་དམིགས་ཡུལ་དེ་བཤད་འདུག་དེ་མཛད་སྟངས་དེ་ཆགས་མེད་བདེན་མེད་ཟེར་རྒྱུ་དེ་ཁོང་གི་མཛད་དགོས་པ་ད་མཛད་དགོས་པའི་ཀུན་སློང་བཤད། ལག་ལེན་དངོས་སུ་བསྟར་རུང་འདུག་ད་ག་འདྲ་བྱས་ནས་མཛད་འདུག་ཟེར་བ་དེ་སོགས་ཐམས་ཅད་ཆགས་མེད་རིན་པོ་ཆེ་གིས་འདི་ནས་མ་གསལ་པོ་བྱས་ནས་དེ་བཀོད་བཞག་རྒྱུ་ཅིག་འོ་དེ་རེད། ན་མོ་མ་ཧཱ་སུ་ཁ། ཆེ་ཏྲ་ཡེ་གསུངས། དེ་དཀོན་མཆོག་བརྩེགས་པའི་ལེའུ་དང་། འོད་མདོ་དང་གཉིས་ཡིན། ད་ལྟ་གི་སངས་རྒྱས་དངོས་སུ་བཞུགས་པའི་གི་མདོ་དང་གསུམ། སྙིང་རྗེ་པད་དཀར་གྱི་མདོ་དང་བཞི། བདེ་བ་ཅན་གྱི་ཞིང་ཁམས་ཀྱི་ད་ལྟ་འོད་མདོ་འོད་མདོ་ཟེར་འདུག་མི་ཅིག་དེ་རེད་གོ། འོད་མདོ་གོང་ནས་འགྲོ་ས་བདེ་བ་ཅན་གྱི་ཞིང་ཁམས་ཀྱི་མདོ་དང་དེ་ནི་ལྔ། འོ་ད་དེ་རྒྱལ་བ་ཤཱཀྱ་ཐུབ་པའི་ཞལ་ནས་གསུངས་དགོས་པའི་གི་དེ་ནི་དེ་ལྟ་བུ་གི་མདོ་སྡེ་རྣམ་པ་ལྔ་བཅས། དེ་རྒྱ་གར་འཕགས་པའི་ཡུལ་ན་ད་ཡོངས་གྲགས་དུ་རྩོད་མེད་དུ་གྲགས་དགོས་པའི་གི་མགོན་པོ་ཀླུ་སྒྲུབ་ཀྱི་དེ་རྣམ་དག་བདེ་གཤེགས་ཞིང་གི་སྨོན་ལམ། དེ་ལྟར་ཀླུ་སྒྲུབ་བདེན་མེད་ཡིན་ནའང་མདོ་སྡེ་འདི་སོགས་ཐམས་ཅད་ཁུངས་གཏུགས་ས་གཅིག་རེད་དེ་གཅིག་པ་རེད། དེ་ཀླུ་སྒྲུབ་ཤོག་བདེན་མེད་ཟེར་ནས་ཟུར་དུ་མཛད་བཞག་པ་དེ་ཡང་ད་ཀླུ་སྒྲུབ་ཁོང་རང་ཡིན་ནའང་། རྒྱ་བོད་གཉིས་ན་ཉི་ཟླ་དང་གྲགས་བསྡད་པའི་འཛམ་གླིང་མཛེས་པར་བྱེད་པའི་རྒྱན་དྲུག་གི་གཙོ་བོ་གཅིག་འོ་དེ་ཡིན་བསྡད་པ་འོ་དེ་སོགས་ཀྱི་ཐམས་ཅད་ཀྱི་ཡིད་བརྟན་རུང་གི་ཚད་མར་གྱུར་པའི་སྐྱེས་བུ་གཅིག་གི་མཛད་པ་ཡིན་དུས། ཀླུ་སྒྲུབ་ཀྱི་བདེན་མེད་དང་དེ་ནི་དྲུག་དེ་ནང་གི་བཟང་སྤྱོད་འདི་ད་ལྟ་ད་བཟང་སྤྱོད་ཀྱི་མདོ་ཟེར་ན་མི་འགྲིག་པ་མེད་པ་རེད། བཟང་པོ་སྤྱོད་པའི་སྨོན་ལམ་ཟེར་རྒྱུ་ཅན་དེ་སྤྱིར་བཏང་འཕགས་པ་ཀུན་ཏུ་བཟང་པོ་གི་མཛད་དགོས་རྒྱུ་ཅིག་རེད། འཕགས་པ་ཀུན་ཏུ་བཟང་པོ་དེ་མདོ་མཚན་ཉིད་ཐེག་པ་དང་དེ་དག་ཐམས་ཅད་ཀྱི་ནི་ད་ཁོ་ས་བཅུ་ལ་གནས་པའི་བྱང་ཆུབ་སེམས་དཔའ་ཅིག་རེད་ཟེར་གྱི་ཡོད་རེད། ཡ་གསང་སྔགས་རྡོ་རྗེ་ཐེག་པ་དེ་སོགས་ཐམས་ཅད་ཀྱི་ནི་ས་བཅུ་ལ་འདས་པའི་གི་སངས་རྒྱས་ཡི་དམ་དངོས་རེད་ཟེར་ནས་དེ་བཤད་འདུག་རྒྱུ་ཅིག་འོ་དེ་རེད། དེ་ཡི་དམ་ཀུན་ཏུ་བཟང་པོ་ཟེར་ན་འདྲ། ཉེ་སྲས་ཀུན་ཏུ་བཟང་པོ། ཉེ་བའི་སྲས་ཆེན་ཀུན་ཏུ་བཟང་པོ་ཟེར་ན་འདྲ། ཁོང་གི་མཛད་དགོས་རྒྱུ་ཅིག་དེ་རེད་དེ། དེ་མཛད་ཟིན་པ་འདི་སོགས་ཐམས་ཅད་སངས་རྒྱས་ཤཱཀྱ་ཐུབ་པའི་མདོ་སྡེ་གི་གྲས་སུ་བཞག་ནས་ད་ལྟ་ང་ཚོ་བཀའ་འགྱུར་རིན་པོ་ཆེ་གི་ཁྲོད་དུ་ཡོད་རེད། དེ་གི་དེ་ནི་ཡིན་དུས་ད་འདི་དག་ཐམས་ཅད་སངས་རྒྱས་ཀྱི་གསུང་རེད་ཟེར་ནས་སངས་རྒྱས་ཀྱི་གསུང་དུ་ཁས་བླངས་ན་དེ་ལ་འགལ་བ་གང་ཡང་མེད་དེ། དེ་བཀའ་འགྱུར་ནང་ལ་བཞག་འོང་རྒྱུ་ཅིག་དེ་རེད། སངས་རྒྱས་ཀྱི་བཀའ་ཡིན་ན། དེ་ཞལ་ནས་གསུངས་པའི་བཀའ་ཡིན་པས་ཁྱབ་པ་ཡོད་ནི་མ་རེད། སངས་རྒྱས་ཀྱི་བཀའ་ཁོ་རང་ལ་དབྱེ་དགོས་པ་ན་ཞལ་ནས་གསུངས་པའི་བཀའ། རྗེས་སུ་གནང་བའི་བཀའ། བྱིན་གྱིས་བརླབས་པའི་བཀའ་ལ་སོགས་པ་མང་པོ་ཡོད་རེད། རྗེས་སུ་གནང་བའི་བཀའ་དེ་དག་ཐམས་ཅད་ལ་ཡང་ནང་གསེས་སུ་མང་པོ་བཤད་རྒྱུ་ཡོད་རེད། བྱིན་གྱིས་བརླབས་པའི་བཀའ་ལ་སྐུ་གསུང་ཐུགས་ཀྱི་བྱིན་གྱིས་བརླབས་ཚུལ་ལ་སོགས་པ་མང་པོ་ཅིག་ནང་གསེས་སུ་དབྱེ་རྒྱུ་ཡོད་ནི་རེད། དེ་སོགས་ཐམས་ཅད་ཚང་མ་བཀའ་ཡི་ཁོངས་སུ་གཏོགས་པ་ཡིན་ཟེར་ནས་སྡེ་སྣོད་གསུམ་གྱི་གྲས་སུ་ལ་བཀོད་ནས་ད་ལྟ་བཀའ་འགྱུར་རིན་པོ་ཆེའི་ཁྲོད་དུ་བཞུགས་བཞིན་པ་འོ་དེ་རེད། འདི་ཡང་དེ་མཛད་པ་པོ་གི་དངོས་སུ་མཛད་པ་པོ་དེ་བྱང་སེམས་ཀུན་ཏུ་བཟང་པོ་དང་དེ་ཡི་དམ་ཀུན་ཏུ་བཟང་པོ་ཡིན་ན་ཡང་། འདི་རྗེས་སུ་གནང་བའི་གི་བཀའ་རེད་གསུངས། བྱིན་གྱིས་བརླབས་པའི་བཀའ་ཡང་ཡིན་གསུངས། ཞལ་ནས་གསུངས་པའི་བཀའ་ཡིན་ཚུལ་དེ་ཡང་འདི་ཡང་། དེ་ནི་སངས་རྒྱས་ཤཱཀྱ་ཐུབ་པ་ཁོང་ འདི་མཛད་ཚར་བའི་གི་རྗེས་སུ་ཤཱཀྱ་ཐུབ་པ་ཞིག་འདི་ཞལ་ནས་མར་ལ་གསུངས་མྱོང་དུ་སྨོན་ལམ་དེ་བཏབ་མྱོང་བའི་གི་དེ་ནི་གི་ལོ་རྒྱུས་མང་པོ་ཡོད་བསྡད་པ་ཨོ་དེ་སོགས་འདྲ་པོ་ཡིན། རྒྱུ་མཚན་དེ་སོགས་ལ་བརྟེན་ནས་དེ་བཀའ་འགྱུར་རིན་པོ་ཆེ་ཁྲོད་དུ་བཞག་ཡོད་པ་ཅིག་ཨོ་དེ་འདྲ་ཡིན་དུས་དེ་གཟུངས་ཤོག་གི་ནང་ལ་ཡང་ད་བདེ་བ་ཅན་ལ་བཤད་པའི་གི་སྨོན་ལམ་ཚིག་ཀ་མང་པོ་ཅིག་བསྟན་འདུག་རྒྱུ་ཅན་ཨོ་དེ་སོགས་ཐམས་ཅད་ཀྱི་དོན་དག་ཡང་དེ་ནི་འདི་ནང་ལ་ཚང་བསྡད་ཡོད་ཚུལ་དང་ད་ཁུངས་དེ་སོགས་ལ་ཐུག་བསྡད་ཡོད་ཚུལ་གསུངས་པ་ཅིག་དེ་རེད། དེ་བཞིན་དུ་མ་ཟད་འཆི་མེད་རྔ་སྒྲུབ་ཀྱི་གཞུང་ལ་སོགས་པ་དེ་སོགས་ཐམས་ཅད་ནང་ན་ཡང་བདེ་བ་ཅན་གྱི་སྐོར་མང་པོ་ཅིག་སླེབས་འདུག་ཚུལ་ཡོད་པ་ཨོ་དེ་སོགས་ཐམས་ཅད་རེད། མདོར་ན་ད་འདི་ནས་མར་ལ་གཞུང་བརྒྱད། རྒྱ་གར་འཕགས་པའི་ཡུལ་ནས་རྒྱལ་བའི་གི་བཀའ་དང་རྗེས་འཇུག་མཁས་པའི་གི་བསྟན་བཅོས་ཚུར་བསྡམས་ནས་དེ་ནི། ད་གཞུང་འགྲེལ་གཞུང་ཚོགས་རྣམ་པ་བརྒྱད་ཀྱི་ནང་ལ་ཁུངས་གཏུགས་ནས་དེའི་ནང་ལ་ག་འདྲའི་གསལ་པོ་གསུངས་བཞག་པ་ཅན་དེ་དེ་ཆགས་མེད་རིན་པོ་ཆེ་གིས་འདི་ཚོ་ལྷུ་སྒྲིག་བྱེད་དགོས་རྒྱུ་ཅན། བོད་ཀྱི་ཚིག་དང་ཚིགས་བཅད་ཀྱི་ནང་ལོགས་ལ་དེ་ལྷུ་སྒྲིག་བྱས་འདོན་བདེ་བ་གོ་བདེ་བ་ཉན་བདེ་བ་ཅན་གྱི་དེ་འདྲའི་ཅིག་གི་ཐབས་ལམ་ཚུར་དྲངས་ཏེ་དེ་མར་བསྡུ་སྒྲིག་བྱེད་དགོས་ཀྱི་དེ་འདྲ་ཡིན་བསམ། ཨོ་ཆགས་མེད་རིན་པོ་ཆེ་ཁོང་རང་རང་གི་ཞལ་དྲོན་མོའི་ནང་ནས་ཨོ་ད་སྨིན་རིང་གི་ནང་ནས་དེ་འདྲ་གསུངས་འདུག་ཨེ་རེད། ད་འདི་སོགས་ཐམས་ཅད་ཀྱི་དོན་དེ་ཧ་གོ་བའི་དེ་ལ་བརྟེན་ནས་ཅིག་ཆགས་མེད་བདེ་སྨོན་ཟེར་མི་དེ་རྩིས་བཤད་དེ་བྱས་ནས་ཅིག་གར་ཟེར་དགོས། བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དུ་བཅས་པ་ད་བོན་པོ་ཞིག་འདོན་གྱི་ཡོད་མེད་དུ་ངས་ལྷག་མི་ཤེས་གོ། དེ་ཚོད་སྟངས་རེད་འགྲོ་མ་གཏོགས་ཅི་བོད་ཀྱི་ད་ཅིག་གཞན་དག་ཐམས་ཅད་ས་དགེ་བཀའ་རྙིང་ཡིག་ཤག་གི་མང་ཆེ་བ་ཞིག་དེ་ཆགས་མེད་བདེ་སྨོན་དེ་རིས་མེད་ཀྱི་འདོན་འདུག་གི་ཡོད་རེད། དེ་རིས་མེད་ཞིག་འདོན་དགོས་པའི་རྒྱུ་མཚན་དེ། དེ་མཛད་པ་པོ་དེ་མཁས་གྲུབ་ཀརྨ་ཆགས་མེད་བཀའ་བརྒྱུད་པའི་བླ་མ་ཅིག་བཀའ་རྙིང་ཟུང་དུ་འཇུག་གསུམ་པའི་བླ་མ་ཅིག་ཡིན་ན་ཡང་། མཛད་པ་པོ་དེས་མཛད་པ་ཡིན་ན་མཛད་རྒྱུ་གཅིག་གི་དོན་དག་འདི་དང་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དྲོན་མོ་བསླུ་བ་མེད་པ་ངོ་མ་གཅིག་དང་། དེ་ཀླུ་སྒྲུབ་དང་ད་བྱང་སེམས་ཀུན་ཏུ་བཟང་པོ་ཁོང་ཚོ་ཐམས་ཅད་ཀྱི་དེ་ནི། མདོར་ན་གཅིག་རྒྱ་བོད་ཀྱི་མཁས་པ་ཐམས་ཅད་ཚང་མས་ཀྱི་ཚད་མ་བརྩི་ས་འོ་དེ་སོགས་ཐམས་ཅད་ཀྱི་དེ་ཁུངས་ཐུག་དགོས་པའི་དོན་དག་གསལ་པོ་བསྟན་དགོས་ཀྱི་དེའི་དོན་དེ་ཚུར་ལྷུ་སྒྲིག་བྱེད་དགོས་པའི་དོན་དག་དེ་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་དེ་ཕྱོགས་སུ་མ་ལྷུང་བ་རིས་སུ་མ་ཆད་པ་ཅིག་གི་ཐམས་ཅད་ཚང་མས་ཞལ་འདོན་བྱེད་དགོས་པའི་རྒྱུ་མཚན་དེ་རེད། བྱེད་དགོས་པ་ཅན་ཡང་རེད། འོས་པ་ཅན་གྱི་རེད། སུ་དང་སུ་གིས་དེ་མ་འདོན་ན་སུ་དང་སུ་གིས་ཉམས་སུ་མ་ལེན་ཁྱེད་རང་ནོར་བ་འཁྲུལ་བ་100%་འབའ་ཞིག་རེད་མ་གཏོགས་ཅི་བོད་ཀྱི། ཁྱེད་རང་སྲོག་ཐོག་བཀབ་སོང་རྒྱུ་ཅན་གྱི་རྟགས་ཅིག་རེད་མ་གཏོགས་ཅི་བོད་གཞན་ག་གོ་ཅི་དེ་ལ་རྒྱ་ཞུ་ས་ཡོད་ནི་མ་རེད། མཛུབ་བཙུགས་ས་ཡོད་ནི་མ་རེད། འོ་དེ་འདྲ་ཅན་གྱི་ཡིན་ཚུལ་གསུངས། ད་དེ་ཁོང་གི་དེ་མཛད་སྟངས་འདྲ་བོ་དེ་རྣམ་དག་བདེ་ཆེན་ཞིང་གི་སྨོན་ལམ་དེ་མཛད་སྟངས་ག་འདྲ་རེད་ཟེར་ན། འོ་དེ་སོགས་ཐམས་ཅད་ཀྱི་མདོ་དང་། གཞུང་འདི་སོགས་ཐམས་ཅད་ཀྱི་ནང་ལ་བསྟན་བཞག་རྒྱུ་ཅན་དེ། དེ་ཚུར་བླངས་ནས་བོད་ཀྱི་ཚིག་དང་ཚིགས་བཅད་ཀྱི་དོན་དུ་ལ་དེ་མར་ལྷུ་སྒྲིག་བྱེད་དགོས་ཀྱི་ཅིག་འོ་དེ་འདྲ་ཡིན་གསུངས། ཀུན་གྱི་དོན་དུ་སྨོན་ལམ་འདི་ཉིད་ནི་གསུངས་ཏེ་དེ་དག་ཐམས་ཅད་ཀྱི་དོན་དུ་ཡིན་གསུངས་རེད་ད། སངས་རྒྱས་བཅོམ་ལྡན་འདས་ཞལ་དྲོན་མོའི་ནང་ནས་གསུངས་བཞག་པའི་གི་མདོ་སྡེ་རྣམ་པ་ལྔ། དེ་ཀླུ་སྒྲུབ་དང་བཟང་སྤྱོད་ལ་སོགས་པ་འཆི་མེད་རྔ་སྒྲུབ་ཀྱི་གཞུང་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་ནང་ལོགས་ནས་དེ་ག་འདྲ་གསུངས་བཞག་པའི་གི་དོན་དག་ཐམས་ཅད་དེ་ཚུ། ད། ཕྱོགས་གཅིག་ཏུ་བསྒྲིགས། གོ་རིམ་བཞིན་དུ་མར་བསྒྲིགས་ནས། དེ་བདེ་བ་ཅན་ལ་བཤད་པའི་གི་རྒྱུ་བཞི་ཉམས་སུ་ལེན་པ་ཞེས་པའི་ཉམས་ལེན་གཅིག་ཏུ་སྦྱར་ནས། དེ་ཚུར་བསྡུས་དགོས་ཀྱི་གཅིག་གི་བསྡུས་དོན་ཡིན་གསུངས་པ་རེད། དེ་བསྡུས་དོན་ཡིན་པའི་རྒྱུ་མཚན་བདེ་སྨོན་འདི་ཚར་གཅིག་འདོན་ཚར་སོང་ན་འདི་གི་གཞུང་ཆེན་པོ་འདི་དག་ཐམས་ཅད་རྣམ་པ་བརྒྱད་པོ་འདི་ཚོ་ཐམས་ཅད་ཚར་རེ་འདོན་ཚར་བ་དང་འདི་དག་ཐམས་ཅད་ཉམས་སུ་ལེན་ན་ཚར་སོང་བའི་གི་དོན་དག་འདིའི་དོན་དག་དེ་རྟོགས་ཚར་སོང་ན་མདོ་རྒྱུད་འདི་ཚོ་ཐམས་ཅད་ཡོངས་སུ་རྫོགས་པའི་དོན་དག་རྟོགས་ཚར་སོང་རྒྱུ་གི་དོན་དག་ཅན་དུ་བྱས་ཏེ་དེ་བསྟན་བཞག་རྒྱུ་ཅན་འོ་དེ་འདྲ་ཡིན་གསུངས། ཀུན་གྱི་དོན་བསྡུས་བདེ་སྨོན་འདི་ཉིད་ནི་གསུངས་ནས་འོ་ད་ཁོང་རིགས་དེ་འདྲ་ཞིག་ཚུར་བསྡུས་བཞག་རྒྱུ་ཅན་གྱི་ཡིན། ད་མཛད་པ་པོ་དེ་ཆགས་མེད་རིན་པོ་ཆེ་ཡིན་ན་ཡང་། དེ་མཛད་སྟངས་འདྲ་བོ་དེ་དེ་འདྲ་བྱས་ནས་དེ་མཛད་དགོས་རྒྱུ་ཅན་གྱི་ཡིན་མ་གཏོགས་འདི་བློ་གསར་འབྲིང་དང་སྲིད་པ་གསར་རྒོད་བྱེད་དགོས་རྒྱུ་ཅན་དང་རང་སྣང་གང་ཤར་གྱིས་བཞག་དགོས་རྒྱུ་ཅན་དེ་འདྲ་རྩ་ནས་མིན་ཟེར་བའི་གི་དོན་དག་འདྲ་བོ་དེ་གསལ་པོ་ཨོ་ཅིག་དེ་རེད། ད་དེ་གོ་རྟོགས་བྱུང་དགོས་ཀྱི་འདུག་གི་མ་གཏོགས་ཅི་བས་ཡང་ཁ་ཤས་སྲོག་ཐོག་བཀབ་རྒྱུ་ར་ར་རེ་རེ་དེ་ཨང་སྲིད་གི་རེད་བ། ང་ཆོས་པ་ཡིན་ཁོ་ཆོས་པ་ཡིན་ཟེར་ཏེ་ཆོས་ལ་བརྟེན་ནས་ཆོས་སྤོང་ལམ་ངན་བསགས་བསྡད་མཁན་གང་དེ་ཡོད་རེད་གོ། སྐྱ་སེར་གཉིས་ཀྱི་ནང་ལ་ཡོད་རེད། ད་རུང་དེའང་མི་སྐྱ་ཕོ་མོ་ཐམས་ཅད་ལས་བླ་རྒན་འདྲ་དེ་སོགས་ཁ་ཤས་འབའ་ཙ་ས་དང་ཧོ་ངས་སྐུར་འདེབས་ལོག་ལྟ་བྱེད་ཀྱི་མེད་དེ། སྡུག་ཆེ་ཡོད་རེད་གོ། ཆོས་ལ་བརྟེན་ནས་ཆོས་ལ་ཕྱོགས་རིས་བྱས་ཏེ། ང་ཤཱཀྱ་ཐུབ་པའི་གི་སློབ་མ་ཅིག་ཡིན་ཟེར་གི་རེད་དེ། ཤཱཀྱ་ཐུབ་པའི་གི་ཆོས་ཁ་ཤས་ལ་བཟང་པོ་ཡིན་སྣང་ཤར་དད་པ་བྱེད་གི་རེད། ཁ་ཤས་དེ་ངན་པ་ཡིན་སྣང་ཤར་ནས་སྐུར་འདེབས་བྱེད་གི་རེད། ལོག་ལྟ་བྱེད་གི་རེད། དེ་ལོག་ལྟ་སེམས་ལ་བྱས་ནས་སྐུར་འདེབས་ཁ་གིས་སྨྲ་ནས་དེ་འགྲོ་བསྡད་མི་བྱེད། འོ་ཤཱཀྱ་ཐུབ་པའི་གི་ཆོས་བརྒྱུད་དེ་ལ་ཡང་ཆོས་བརྒྱུད་ཡིན་གྱིན་ཡིན་གྱིན་ལྷོ་བརྒྱུད་དང་ཆོས་བརྒྱུད་དེ་སོགས་ཐམས་ཅད་ལ་ལྷོ་བརྒྱུད་ཆོས་བརྒྱུད་ཁ་ཤས་ལ་ཡག་སྣང་ཤར་ནས་བདེན་སྣང་ཤར་ནས་ཅིག་དད་པ་གཏོང་སྣང་བྱེད་མདོག་བྱེད་གི་རེད། འགྲོ་གི་རེད། ཁོ་རང་དེ་རྗེས་སུ་རྒྱུག་གི་རེད། ཡང་ཤཱཀྱ་ཐུབ་པའི་གི་ཆོས་དང་ཆོས་བརྒྱུད་ཡིན་པ་དེ་སྨོས་མ་དགོས་པ། ཐེ་ཚོམ་རྩ་ནས་མེད་དགོས་པ་དེ་སོགས་ཁ་ཤས་ལ་སྡུག་སྣང་བྱས་ནས་ཡང་དགྲ་བཞིན་དུ་བལྟས་ནས་ཡང་དེ་ཕྱོགས་རིས་བྱེད། ཆོས་ལ་བརྟེན་ནས་ཆོས་སྤོང་ལས་ངན་པ་ཟེར་ནས་ཆོས་ཁ་ཤས་ཅིག་ལ་དགའ་སྣང་བྱ་ཅིག་ཆོས་ལ་དད་པ་དག་སྣང་ཅིག་གིས་སོ་སོར་སྒྲིབ་སྦྱོང་འདྲ་དེ་ཚེ་ཡར་འགྲོ་སྲོལ་ན་ཅི་ཞིག་སྟེ། ཤཱཀྱ་ཐུབ་པ་དང་གཙོ་བོ་བྱས་པའི་གི་ད་ཅི། དེ་སྐྱིད་པོ་ཆེ་བ་མ་རེད། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་དེ་སྟོན་པ་སྐུ་གསུམ་གྱི་ག་ནས་མཛད་དགོས་པའི་གི་མདོ་རྒྱུད་གཉིས་ཀ་ལ་ཡང་དེ་ཁ་ཤས་ལ་ནི་སྡུག་སྣང་བྱས་ནས་སྐུ་ལོག་ལྟ་གི་བརྗོད་ནས། དེ་ནི་སྐུར་འདེབས་ཀྱི་དེ། རྫོགས་དུས་མེད་པ་ཟད་དུས་མེད་པ་ཅན་གྱི་སྨྲ་བའི་རྒྱུ་མཚན་ལ་བརྟེན་ནས་ངན་སོང་འཁོར་བ་དང་དམྱལ་བ་གནས་མ་གཏོགས་འགྲོ་ས་རྩ་ནས་ཡོད་ས་མ་རེད་བསམ་དུམ་གྱི་ལས་ངན་དེ་འདྲའི་མང་པོ་ཅིག་ཡོད་ནི་ཨེ་མི་རེད། དེ་སོགས་ཐམས་ཅད་རྒྱུ་རྐྱེན་ཡོད། ད་ལྟའི་ཆགས་མེད་ཤིང་མཛད་རྒྱུ་རེད། ང་སོགས་ཀྱི་ཆོས་ཆོས་བརྗོད་དེ་མ་རེད་ཟེར་མི་འདྲ། ཡང་དེ་འདྲ་ཟེར་མཁན་ལས་ངན་པ་དེ་འདྲ་ཡོད་རེད། དེ་སོགས་ཐམས་ཅད་ལ་ཕྱོགས་རིས་ཅན་དང་ཕྱོགས་ལྷུང་ཅན་དུ་མི་འགྱུར་བའི་གི་དོན་དུ་དེ་དགོས་པ་ཆེན་པོ་ཡོད་རེད། དེ་ནི་ཟེར་བསྡད་མཁན་ཐམས་ཅད་ཟེར་དུས་རྒྱུ་མཚན་ག་རེ་ཟེར་ན་འདི་སོགས་ཐམས་ཅད་དོན་དག་དེ་མ་ཤེས་ནས་དེ་ཁ་ཤས་བཟང་སྣང་བྱ་ཁ་ཤས་ངན་སྣང་བྱ་གསུང་རྒྱུ་རེད། མ་ཤེས་པའི་རྒྱུ་མཚན་ལ་བརྟེན་ནས་མ་རྟོགས་པའི་རྒྱུ་མཚན་ལ་བརྟེན་ནས་ཤེས་རྟོགས་གོ་རྟོགས་འདྲ་དེ་ཨེ་བྱུང་དེ་བལྟས་དགོས་ན་ཤེས་རྟོགས་ཆེ་ཆུང་མིན་པ་དེ་བྱུང་གི་རེད། ཤེས་རྟོགས་དེ་བྱུང་ཚར་ནས་བཟུང་སྟེ་དེ་ལྟ་བུའི་ཕྱོགས་རིས་དེ་མི་འབྱུང་རྒྱུ་དེ་100%་རེད་ད། གང་ལ་ཤེས་པར་གྱུར་ན་དེ་ལ་དགའ་བ་མི་བྱེད་པ་རྩ་ནས་མི་སྲིད་པར་ཆོས་འཇིག་རྟེན་ག་རེ་ཡིན་ན་ཨེ་རེད། དེ་མ་ཤེས་པའི་རྒྱུ་མཚན་ལ་བརྟེན་ནས་དེ་ཅི་མི་སྣང་བྱ་སྡུག་སྣང་བྱ་འོ་ད་ཆོས་ལ་བརྟེན་ནས་ཆོས་སྤོང་གི་ལས་བསགས་ནས་ཡར་འགྲོ་འདོད་ཅན་གྱི་ཀུན་སློང་ལ་བརྟེན་ནས་མར་འགྲོ་ཟེར་རྐྱང་རྐྱང་གི་ས་བོན་དེ་དེ་བོད་འགྲོ་མི་ཆེ་དེ་འདྲ་སྐྱ་སེར་མང་པོ་ཡོད་མི་ཆེ་དེ་སོགས་ཐམས་ཅད་རྩ་བ་ནི་དེ་ལྟ་བུའི་གི་གནད་འགག་ཐམས་ཅད་དེ་མ་ཤེས་པའི་རྒྱུ་མཚན་རེད། ཆོས་དང་ཆོས་བརྒྱུད་གྲུབ་མཐའ་སུ་ལ་སྐུར་འདེབས་ལོག་ལྟ་བཤད་གི་འདུག་དེ་ཆོས་དང་ཆོས་བརྒྱུད་དེ་ཁྱོད་ཀྱིས་མ་ཤེས་པའི་རྟགས་ངོ་མ་དེ་དེ་རེད། གོ་མྱོང་རྟོགས་མྱོང་མེད་དགོས་པ་དང་ཐོས་བསམ་སྒོམ་གསུམ་གང་ཡང་བྱེད་མ་མྱོང་པའི་རྟགས་མཚན་བླ་ན་མེད་པ་དེ་རེད། ཁྱོད་དེ་ལ་བལྟས་ཚེ་གང་འདུག་འདྲ་པོ་གང་འདུག་གོ་རྟོགས་ཉམས་མྱོང་འདྲ་པོ་བཤད་འོང་ན། ཁྱོད་དེ་ལྟ་བུའི་གི་སྐུར་འདེབས་ལོག་ལྟ་དེ་སེམས་ནང་ནས་ཡར་འགྲོ་རྒྱུ་དང་བརླག་འགྲོ་རྒྱུ་དང་སྤོང་ཐུབ་རྒྱུ་དེ་100%་རེད། འོ་ད་དེ་རེད། དེ་ལྟ་བུ་ཡིན་དུས་ཀུན་གྱི་དོན་བསྡུས་ཡིན་གསུངས་པ་རེད། འོ་ད་ཁོང་གིས་ཆགས་མེད་རིན་པོ་ཆེ་མཛད་པ་པོ་ཁོང་ཡིན་ན་ཡང་ཆགས་མེད་བདེ་སྨོན་དེ་མཛད་ལུགས་དེ་འདི་འདྲ་ཞིག་མཛད་རྒྱུ་ཡིན་ཟེར་དགོས་རྒྱུ། ད་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་རྣམ་པ་ལྔ་དེ་རྗེས་འཇུག་མཁས་པའི་བསྟན་བཅོས་དེ་སོགས་ཐམས་ཅད་མི་འདྲ་བ་རྣམ་པ་ད་མདོ་གཞུང་ལ་སོགས་པའི་མདོ་བསྟན་བཅོས་རྣམ་པ་བརྒྱད་ཀྱི་དགོངས་དོན་རེད་འདུག་བ། བརྒྱད་པོ་དེ་དག་ཐམས་ཅད་ཀྱི་ཚུར་བསྡུས་ཡོད་པའི་བསྡུས་དོན་ཡིན་གསུངས་རེད། འོ་ད་དེ་མཛད་དགོས་བསམ་པ་ཅན་གྱི་འདི་ཚོ་བསྡུས་དོན་འདི་འདྲ་པོ་ཅིག་བཀོད། འོ་བདེ་སྨོན་འདི་འདྲ་པོ་ཅིག་མཛད་དགོས་བསམ་པའི་བསམ་པ་དེ་ཁོང་ག་འདྲ་བཤད་སོང་ཟེར་ན། བསམ་པའི་བཤད་པའི་གི་མཛད་དགོས་པའི་གི་དགོས་སྣང་བྱ་རྒྱུ་གི་བསམ་པ་དེ་ནི། དེ་བཞིན་གཤེགས་པ་རྨ་ཆུ་འགྲམ་ཕེབས་ཚེ། ཞག་བདུན་བར་དུ་ཉིན་མཚན་དུས་དྲུག་ཏུ་བདེ་བ་ཅན་དུ་འོད་དཔག་མེད་བཞུགས་པ། འཁོར་དང་བཅས་པ་མངོན་སུམ་གསལ་བར་གཟིགས། དེ་དུས་མཛད་ཕྱིར་བྱིན་རླབས་ཁྱད་པར་འཕགས་གསུངས་པ་རེད། འོ་ད་དེ་རེད། ད་ཁོང་གིས་བཤད་མཛད་པའི་གི་དུས་ཚོད་འདྲ་པོ་དང་མཛད་དགོས་འདུག་བསམ་པ་ལྟ་བུ་དང་དེ་ནས་གི་བསམ་པ་དང་པོ་བཤད། བསམ་པ་ལ་བརྟེན་ནས་སྦྱོར་བ་ལག་ལེན་དངོས་སུ་བྱས། བྱེད་ས་གི་ས་ཆ་འདྲ་པོ་ག་ནས་ཡིན། བྱེད་པའི་སྐབས་སུ་རྟག་ཏུ་རྟགས་མཚན་ལ་སོགས་པ་ཅི་བྱུང་ཟེར་བ། འོ་དེ་གི་སྟེང་དེ་ད་མཛད་ཚུལ་གི་དང་པོ་མཛད་དགོས་འདུག་བསམ་པའི་བསམ་བློ་བཤད་ཚུལ་ཅིག་ཨེ་མི་རེད། དེ་སོགས་ཐམས་ཅད་འདི་ནས་གསལ་བཤད་བྱས་རེད། དེ་བཞིན་གཤེགས་པ་རྨ་ཆུ་འགྲམ་ཕེབས་ཚེ་གསུངས་ཏེ། དེ་བཞིན་གཤེགས་པ་ཀརྨ་པ་དེ་བཞིན་གཤེགས་པ། འོ་ད་ཆགས་མེད་རིན་པོ་ཆེ་གི་སྐུ་དུས་སུ་ཡོད་པ་དེ་ཀརྨ་པ་དེ་བཞིན་གཤེགས་པ་ཡིན་པ་རེད། ཁོང་དེ་རྨ་ཆུ་གི་འགྲམ་ལ་དེ་གདན་འདྲེན་ཞུ་མཁན་བྱས། ད་གདན་འདྲེན་ཞུ་མཁན་སུ་ཡིན། ཞུ་ས་ག་རེ་ཡིན། ག་རེ་བྱས་ནས་ཕེབས་ཡིན་པ་ཡིན། དེ་སོགས་ཐམས་ཅད་གོ་གསལ་པོ་གང་ཡང་མི་འདུག་དེ་རེད། ད་དེ་གསལ་པོ་མེད་ན་ཁྱད་པར་མི་འདུག་བ། ཀརྨ་པ་དེ་བཞིན་གཤེགས་པ་རྨ་ཆུ་གི་འགྲམ་ལ་ཕེབས་པ་རེད་གསུངས། དེ་ཕེབས་པའི་ཚེ་ན་ཁོང་ཡང་དེ་དེ་གི་འཁོར་དུ་ཟེར་དགོས་མ་རེད། ད་ཀརྨ་པ་གང་ལ་ཕེབས་པའི་གི་ས་གནས་དེ་ན་ལ་ཁོང་ཡང་ཕེབས་སོང་པ་ཡིན་གསུངས། ཕེབས་པའི་ཚེ། དེ་ཕེབས་པའི་ཚེ་ན་དེ་ནས་ཞག་པོ་བདུན་གྱི་བར་དུ་ལ་ཉིན་མཚན་དུས་དྲུག་ཏུ་གསུངས་འདུག་ཉིན་གཅིག་པོ་མ་རེད། མཚན་མ་གཅིག་པོ་མ་རེད། ཉིན་མཚན་དབྱེ་བར་མ་མཆིས་པ་ཅིག་ཞག་པོ་བདུན་ཕྲག་གཅིག་གི་བར་དུ་ལ། དེ་བདེ་བ་ཅན་གྱི་ཞིང་ཁམས་རྐྱང་རྐྱང་དེ་ཡིད་ལ་འཆར། ཉིན་གྱི་དུས་སུ་བཤད་ན་མིག་སྔ་དང་ཡིད་ངོ་ལ་ཤར། མཚན་གྱི་དུས་སུ་བསམ་བཏང་ན་ཡིད་ངོ་དང་རྨི་ལམ་ནང་ལ་ཡང་ཤར་ནས་རྒྱུན་ཆད་མེད་པ་ཅིག་བདུན་ཕྲག་གཅིག་གི་བར་དུ་ཉིན་མཚན་བར་མཚམས་མེད་པ་ཅན་གྱི་བདེ་བ་ཅན་གྱི་ཞིང་ཁམས་དེ་ནི་ཡིད་ལ་འཆར། བདེ་བ་ཅན་གྱི་ཞིང་ཁམས་དེ་ལ་འོད་དཔག་མེད་དངོས་སུ་བཞུགས་བསྡད་ཡོད་པ་དང་། འོད་དཔག་མེད་ཀྱི་འཁོར་གྱི་གཙོ་བོ་དེ་དེ་གཡས་སུ་སྤྱན་རས་གཟིགས། གཡོན་དུ་མཐུ་ཆེན་ཐོབ་ལ་སོགས་པ་དེ་སོགས་ཐམས་ཅད་འཁོར་དང་། འཁོར་དང་བཅས་པ་ཐམས་ཅད་གསུངས་འདུག་བདེ་བ་ཅན་ལ་ཡོད་པའི་གི་འཁོར་དག་དང་མ་དག་ལ་སོགས་པ་དེ་དག་ཐམས་ཅད་ཚང་མ་དེ་མངོན་སུམ་དུ་གསལ་བ་དེ། ད་མངོན་སུམ་གསལ་བ་གཟིགས་སོང་གསུངས་འདུག་གསུངས་འདུག་ད་ཞལ་གཟིགས་སོང་བྱིན་གྱིས་བརླབས་སོང་ཟེར་ན་དེ་ག་རང་རེད་འདུག་ད་ཡིད་ངོ་ལ་ཤར་ནས་ཅི་ཅི་བསམ་ཚུལ་བསམ་མནོ་ཙམ་གྱི་ངོ་ལ་འཆར་བསྡད་པ་ཙམ་མ་ཡིན་པ་མངོན་སུམ་དུ་གསལ་བ་གཟིགས་སོང་རེད། ད་ཁོང་གིས་མངོན་སུམ་དུ་ཅིག་ག་རེ་ཟེར་དགོས་རེད། མངོན་སུམ་དུ་བདེ་བ་ཅན་གྱི་ཞིང་ཁམས་དེ་མིག་གིས་བལྟས་ན་ཁྲ་ལམ་ འཆར་རྒྱུ་ཡོད་པ་ཅིག་མཚན་མོའི་རྨི་ལམ་དང་མཚན་གཉིད་སྐབས་ཡིན་ན་ཡང་ད་ཉིན་མཚན་རྒྱུ་མཚན་མེད་པ་འདྲ་བོ་དེ་འདྲའི་ཅིག་ཡིད་ལ་འཆར་བསྡད་སོང་། མིག་ངོ་ལ་ཡང་མངོན་སུམ་དུ་འཆར་སོང་གསུངས་རེད། མངོན་སུམ་གསལ་བ་གཟིགས་གསུངས་རེད། དེ་དུས་མཛད་པའི་ཕྱིར་ན། ད་དེ་འདི་དེ་ལྟ་བུ་གི་གསལ་བ་གཟིགས་བསྡད་པའི་ད་ཉིན་མཚན་དུས་དྲུག་ཙམ་དུ་མ་ངེས་པ་ནི་ཉིན་མཚན་དུས་དྲུག་ཏུ་ལ་ད་རྒྱུ་མཚན་མེད་པ་འདྲ་བོ་ཅིག་དེ་འདྲའི་ཅན་གྱི་དེ་བདེ་བ་ཅན་གྱི་ཞིང་ཁམས་འོད་དཔག་མེད་གཙོ་འཁོར་ཐམས་ཅད་དུ་ཁྲ་པ་ལེ་ཅིག་དབང་པོ་མིག་གིས་མཐོང་མཐོང་བསྡད་པའི་གི་བསྡད་པ་འདྲ་བོ་ད་མངོན་སུམ་དུ་དེ་མཐོང་དུ་འཆར་འོང་དུས། དེ་གི་དུས་ཚོད་དེ་ལ་ད་མཛད་དགོས་འདུག་བསམ་པ་ཅན་གྱི་ད་བདེ་བ་ཅན་གྱི་ཞིང་བཀོད་འདི་འདྲ་བོ་དང་བདེ་བ་ཅན་གྱི་མདོ་དང་རྒྱུད་སྡེ་དེ་ཚོ་ཐམས་ཅད་ད་གཙོ་བོ་མདོ་སྡེ་རེད་བ། མདོ་སྡེ་དང་དེའི་བསྟན་བཅོས་ཐམས་ཅད་ཀྱི་དགོངས་དོན་ཐམས་ཅད་དེ་ཚུར་བསྡུ་རུབ་བྱས་ནས་ད་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བའི་གི་སྨོན་ལམ་དང་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་རྣམ་པ་བཞི་པོ་ཚང་བསྡད་པའི་གི་ཆོས་ཆ་ལག་ཏུ་བཅས་པ་ཆ་ཚང་ཚང་བསྡད་རྒྱུ་ཅན་གྱི་གཞུང་དེ་ད་བྲི་དགོས་འདུག་བསམ་པའི་གི་བསམ་དོན་དེ་དེ་ནས་བཤད་བྱུང་གསུངས་པ་རེད། བསམ་པ་དམིགས་ཡུལ་དེ་ནས་ཤེས་པ་ལ་བཟུང་སྟེ་དེ་ནས་སྦྱོར་བ་ལག་ལེན་ཡང་དེ་དུས་མཛད་ནས་དེ་ནས་གི་ཁོང་གིས་མཛད་སྒོ་འདྲ་པོ་བཙུགས་ནས་བདེ་སྨོན་དེ་བྲིས་བཞག་རྒྱུ་ཅིག་འོ་དེ་འདྲ་ཡིན་གསུངས་རེད། དེ་དུས་མཛད་པའི་ཕྱིར་གསུངས་རེད། དུས་དེ་བའི་ཚེ་ན་དེ་ཁོང་གིས་དེ་ནས་བདེ་སྨོན་དེ་ཚུར་མཛད་བྲིས་འོ་དེ་ཚོ་མཛད་དགོས་པ་ཡིན་པའི་ཕྱིར་ན་ད་བྱིན་རླབས་ཁྱད་པར་དུ་འཕགས་ས་ཡོད་གསུངས་དུས་ཙམ་ན་བྱིན་རླབས་ཁྱད་པར་དུ་འཕགས་ཟེར་བ་དེ་ད་དངོས་སུ་ཅིག་ག་རེ་ཟེར་དགོས་རེད་དེ་འོད་དཔག་མེད་གཙོ་འཁོར་དང་བཅས་པ་དངོས་སུ་ཞལ་གཟིགས། ལུང་བསྟན་ཐོག་ནས་ད་ཆགས་མེད་ཁྱོད་ཀྱིས་འདི་འདྲ་ཅན་ལ་སྐྱེ་བའི་གི་བདེ་བ་ཅན་ལ་སྐྱེ་འདོད་ཅན་གྱི་གང་ཟག་ཐམས་ཅད་ལ་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་གི་ཉམས་སུ་ལེན་རྒྱུ་ཡོད་པ་ཅན་གྱི་གི་དེ་མདོ་གཞུང་འདི་ཚོ་ཐམས་ཅད་དགོངས་དོན་དང་བསྡུས་དོན་ལྟ་བུ་ཁྱོད་ཀྱིས་བྲིས་ཟེར་ནས་དངོས་སུ་ཅིག་བྲིས་བཅུག་མཁན་དེ་ད་འོད་དཔག་མེད་ཞིག་བྲིས་བཅུག་ཤོག་ཟེར་བའི་སྐད་ཆ་ཅིག་མ་རེད་དེ་ད་བྲིས་བཅུག་པའི་གི་བཟོ་འདྲ་བྱས་ནས་དེ་འདྲའི་ཅན་གྱི་ཡིད་ངོར་འཆར་ཡག་དུས་ད་ཅིག་མ་བྲིས་ན་རེ་ཡ་རྩ་ཅིག་མི་འདུག་བསམ་པ་ལྟ་བུ་དེ་བྲི་འདོད་ཀྱི་རྟོག་པ་བྱུང་། དེ་སྦྱོར་བ་ལག་ལེན་དངོས་སུ་བྲིས་པའི་བྲིས་འགོ་བཙུགས་ནས་དེ་བྲིས་ག་ཅིག་བྱས་འོ་དེ་འདྲ་ཡིན་དུས་ད་འདི་ཁ་རོག་ཅིག་གིས་ཅིག་རྟོག་གེ་བ་ཅིག་གིས་མི་ཤེས་ཤེས་འདོད་མི་མཁས་མཁས་འདོད་རང་གིས་མ་ཤེས་པ་ཤེས་པ་བྱ་བའི་དོན། རང་གིས་མ་གོམས་པ་གོམས་པ་བྱ་བའི་གི་དོན་གཅིག་པོ་གཅིག་སློབ་སྦྱོང་གཅིག་ཏུ་སྦྲགས་ནས་རང་དོན་གཙོ་བོ་བྱས་ནས་གཅིག་བྲིས་ག་རྒྱུ་འདྲ་བོ་མཁས་འདོད་འགྱིང་འདོད་གྲགས་འདོད་དེ་འདྲའི་གི་ཆེད་དུ་ལ་རྙེད་འདོད་གྲགས་འདོད་ཀྱི་ཆེད་དུ་ལ་དེ་བྲིས་ག་རྒྱུ་འདྲ་བོ་དེ་རྩ་ནས་མི་འདྲ་བ་གཅིག་གཅིག་གི་བྱིན་རླབས་ཁྱད་པར་དུ་འཕགས་པ་གཅིག་འདི་ལ་བརྒྱ་ཆ་100་ཡོད་ས་ཡོད་གསུངས་རེད། ཡོད་པའི་གི་རྒྱུ་མཚན་ཁུངས་ལ་ཐུག་ན་ནི་སངས་རྒྱས་བཅོམ་ལྡན་འདས་ཞལ་ནས་གསུངས་པའི་གི་མདོ་སྡེ་རྐྱང་རྐྱང་གི་ཁུངས་ཐུག་བསྡད་པ་ཅན་གྱི། དེ་འཁྲུལ་བ་རྩ་ནས་མེད་དགོས་པ་ནོར་བ་རྩ་ནས་མེད་དགོས་པ་ཅན་གྱི་ཁུངས་དག་ལུང་དག་ཁུངས་དེ་ལ་ཐུག་བསྡད་པ་ཅན་གྱི། ད་ཁྱོད་ཀྱིས་བྲི་རོགས་གྱིས་ཟེར་ཚིག་རྐུ་མ་བྱས་ཡོད་མ་རེད་དེ་བྲིས་བཅུག་འོང་མི་གི་བཟོ་འདྲ་ཅན་བྱས་ནས་ཉིན་མཚན་ཞག་བདུན་གྱི་བར་དུ་ལ་ཡང་ཉིན་མཚན་མེད་པ་བར་མཚམས་མེད་པ་བདེ་བ་ཅན་དུ་འོད་དཔག་མེད་གཙོ་འཁོར་ཐམས་ཅད་ད་ཞལ་གཟིགས་བྱིན་གྱིས་བརླབས་མངོན་སུམ་དེ་འདྲའི་གཟིགས་མཐོང་འོང་དུས། དེ་འདྲ་ཅིག་མ་བྲིས་ད་དེ་བདེ་དབང་མེད་མཁན་འདྲ་ཅིག་ཁོང་རྣམ་པ་ནང་གི་དེ་མཛད་འོང་བའི་བྱིན་རླབས་ཁྱད་པར་ཅིག་དེའི་སྟོབས་ཀྱི་སྒོ་ནས་དེ་ཡོད་པ་ཅིག་དེ་འདྲ་ཡིན་གསུངས་རེད། བྱིན་རླབས་ཁྱད་པར་འཕགས་གསུངས་རེད། དེ་དུས་མཛད་ཕྱིར་བྱིན་རླབས་ཁྱད་པར་འཕགས་གསུངས་རེད།